དྲ་གྲོགས་ཆགས་བསྡད་འདུག་ད་ངོ་ཡང་ཤེས་ཀྱི་ཡོད། གྲོགས་པོ་ཨ་འཇམ་ལགས། ཨོ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ཁྱེད་ཀྱིས་ད་དྲི་བ་ཟིག་མང་མང་ཟིག་བཀོད་བཏང་ཐལ་ད་ནི་ཡིན་ན་ཡང་། ད་ངས་འདི་གཅིག་བཤད་རྒྱུ་བཤད་བཏང་ན་ཕལ་ཆེར་གོ་བ་ཟིག་ལེན་འཇོག་རྒྱུ་རེད་བསམ་གི་ཡོད། ངས་འདི་ན་སྒྲ་གདངས་དེ་ངོས་འཛིན་ཡེད་གོ་ནི་རེད། སྒྲ་གདངས་འདི་འདི་རིགས་ཡེད་གི་འདུག་འདི་འདི་མོ་ཟིག་རེད་ཟེར། འདི་འདི་ནི་འདི་དང་འདི་གཉིས་ཀྱི་ཁྱད་པར་དེ་འདི་ལ་བརྟེན་ནས་བྱུང་བཞག་འདུག་ཟེར་ཀྱང་དེ་ཙམ་ཞིག་གི་ས་ད་གོམ་པ་འདྲ་བོ་ནི་དེ་མོ་ཟིག་གི་སྒང་ལ་བཤད་གི་ཡོད་མ་གཏོགས། ད་ལྟའི་ཆ་ལ་འདི་འགྲིག་ཡོད་པ་དང་འདི་འགྲིག་མེད་པ་དང་། ལྷག་པར་དུ་འདི་འདི་ནས་བྱུང་བ་དང་འདི་འདི་ནས་བྱུང་བ་མ་ཡིན་པ་དེ་འདྲའི་བཤད་པའི་གི་ཞིབ་འཇུག་དེའི་གི་གཏན་འབེབས་བྱེད་པའི་གི་དུས་སྐབས་ལ་སླེབས་མེད་ཟེར་ནས་ཞུ་རྒྱུ་ཡིན། ད་དེ་འདྲའི་ཟིག་བཤད་བཞག་ན་ཧ་ལམ་ཅིག་གི་གོ་བ་ཟིག་རྙེད་མི་ཡོང་བསམ་གི་ཡོད། ཡིན་ན་ཡང་ད་རུང་ཅུང་ཟད་ཅིག་ཞུས་པ་ཡིན་ན། ཐོག་མ་དང་པོ་ངས་ཡང་བསྐྱར་གསལ་བཤད་ཅིག་ཞུ་དགོས་ཡ་ཅིག་ཆགས་ཀྱི་འདུག་ཁ་རྩང་ཡང་ངས་ཅིག་ཞུ་རྒྱུ་ཞུས་པ་ཡིན་ཏེ། ངས་འདི་ནས་སྒྲ་གདངས་ལྷ་སའི་སྐད་ལ་གཞི་བཞག་ཡིན་ཟེར་ནས་ག་ཚོད་བཤད་བཞག་ཡོད་ན་ད་ངས་ནོར་ནི་རེད། ཁ་ནོར་ནས་བཤད་ནི་རེད། ལྷ་སའི་སྐད་ལ་བཤད་ཟེར་བ་དེ་ལྷ་སའི་གི་སྐད་ཡིག་ཟེར། ད་ཁ་སྐད་ཟེར་ན་ད་ལེང་གུ་ཨེཇ་ཟེར་གྱི། ད་སྐད་ཟེར་ན་ད་ཡང་དུ་གི་ཧ་ར་དེ་སོང་ནས་ཅིག་གང་ཟིག་གི་གོ་གི་ཡོད་མི་ཤེས་ནི་ཟེར་རེད་འཇོག་གི་འདུག་ནི། གང་ལྟར་ལྷ་སའི་ངག་ནས་འདོན། ལྷ་སའི་བཤད་པའི་གི་སྐད་ཆ་དེ་ལ་གཞི་བཞག་པ་ཡིན། དེ་འདྲའི་བཤད་གི་མེད། ངའི་སྒྲ་སྒྲུབ་རིག་པ་འདིའི་བརྗོད་གཞི་དེ་ད་ལྟའི་ཆ་ལ་སྐད་ཆ་སྐད་བརྡ་གི་སྐོར་དེ་ཆ་ཁ་ཡང་ཡོད་ནི་མ་རེད། ད་དོན་དག་ཡོད་པའི་དོན་གོ་བར་སྟོན་པའི་གི་འཕྲོས་མར་ད་བརྗོད་པ་ལ་སོགས་པ་དེ་ལྟར་བཤད་པའི་གི་ད་ཐ་སྙད་དང་ཕྲད་ལ་སོགས་པ་དེ་ལྟར་བཤད་པའི་སྐབས་ཡང་ཆ་ཁ་ཡང་ཡོད་ནི་མ་རེད། ལྷ་ས་གི་ཅིག་བརྗོད་བཞག་ཡང་ཅིག་མི་མང་ཞིག་བཤད་གི་ཡོད་པ་དེ། དབྱངས་གསལ་34གི་ཀློག་སྟངས་དེ་ལ་ད་མ་འདྲ་མང་པོ་ཞིག་ཡོད་པ་ཡིན་ཙང་། ཐོག་དང་པོ་ད་གཞི་འཇོག་ས་དེ། དཔེར་ན། ཇ་གི་སྒྲ་ཟེར་ན། ཇ་གི་སྒྲ་དེ་འདི་ཡིན། མ་གི་སྒྲ་དེ་འདི་རེད་ཟེར་བསྡད་གི་བཤད་བསྡད་ཡ་དེ་ལྷ་ས་གི་འདོན་པའི་གི་ད་དབུས་གཙང་ཕྱོགས་གི་འདོན་བཞིན་པའི་གི་དབྱངས་གསལ་34དེ་ལ་བཤད་གི་ཡོད་ཟེར་བ་ཡིན། ད་དབུས་གཙང་ཕྱོགས་གི་འདོན་པའི་དབྱངས་གསལ་34དེ་ལ་མི་འདྲ་བ་ཁྱད་པར་དེ་ཙམ་ཡོད་ནི་མ་རེད། ཁྱད་པར་མང་ཆེ་བ་ཁྱད་པར་གཅིག་ནི་རེད། འོ་དེ་ཡིན་དུས་ཙམ་པ་དེ་ཅིག་གཞིས་ཆགས་ཀྱི་འདོན་པའི་སྒྲ་ཡིན་ནམ། ལྷ་སའི་འདོན་པའི་སྒྲ་ཡིན་ནམ་ཟེར་བ། གཙང་གི་འདོན་པའི་སྒྲ་ཡིན་ནམ་ཟེར་བ་དེ་འདྲའི་ཞིག་དེ་ཙམ་ཞིག་ར་བཤད་མི་དགོས་པ་ཞིག་རེད། དེ་དག་གི་ཀ་མད་30དང་དབྱངས་བཞི་གི་འདོན་སྟངས་དེ་ཧ་ལམ་ཧ་ལམ་གཅིག་པ། ཧ་ལམ་ཧ་ལམ་ཟེར་ན་ད་རྦད་དེ་ཡང་རེ་རེ་བཞིན་དུ་དེ་ནས་གཅིག་བཞིན་དུ་ཞིབ་འཇུག་བྱེད་ཡག་གི་དུས་ཚོད་དེ་མ་བྱུང་། ད་ཡིན་ན་ཡང་ད་སྤྱིའི་ཆ་ནས་རྦད་དེ་གཅིག་པ་རེད་དེ་ཡོད་ནི་རེད། མི་མཐུན་པའི་ཁྱད་པར་ཡོད་ནི་མ་རེད། དཔེར་ན་ང་ཚོ་ལྟ་བུ་ལ། ཆ་མཚོན་པས་ན་ད་ག་གཉིས་ཡོད་པ་ཇ་གཉིས་ཡོད་པ་དེ་འདྲ་ཞིག་རེད་དེ་ཡོད་རེད་བ། དེ་འདྲའི་གི་བཟོ་འདྲ་བོ་དེ་འདྲའི་གི་མི་མཐུན་པ་ཆེན་པོ་རྩ་བ་ཉིད་ནས་ཡོད་ནི་མ་རེད། དེའི་ཆ་ནས་དེ་ལ་གཞི་བཞག་པ་ཡིན་ཟེར་གི་ཡོད་མ་གཏོགས་བྱས་པའི་གི་དབུས་གཙང་གི་དང་རྣམ་དབྱེ་ལ་སོགས་པ་ལ་གཞི་བཞག་པ་ཡིན་དེ་འདྲ་ཞུ་གི་མེད། དེ་བྱས་དུས་ཙམ་པ་ཁྱེད་ཀྱི་དྲི་བ་མང་པོ་ཞིག་དེ་གི་ལན་ཐེབས་འགྲོ་གི་རེད་བསམ་པའི་རེ་བ་རྒྱག་གི་ཡོད། དེ་ནས་ཁྱེད་ཀྱི་དྲི་བ་དེ་ཚོ་ལ་བསྐྱར་དུ་ཅིག་ཉན་གི་ཡིན། ཨོ་རེད། ད་དེ་ནས་དབུས་གཙང་གི་སྐད་ད་ཕལ་ཆེར་དེ་སྤྱིར་བཏང་ངས་གོང་གི་སྐད་ཆ་དེའི་ནང་ལོགས་ནས་གོ་བ་ཟིག་ལེན་རྒྱུ་ཆོག་རྒྱུ་ཟིག་ཡོད་བསྡད་ཡོད་ཐ་ན་འདྲ་ཟིག་ཡོད་བསྡད་ནི་ཡིན་ན་ཡང་། ད་དབུས་གཙང་གི་སྐད་གང་ན་གཞི་བཞག་པ་ཡིན་གསུང་གི་འདུག་བ། དབུས་གཙང་གི་སྐད་གང་ན་གཞི་བཞག་པ་ཡིན་གསུང་བ་ཡིན་ན། གནའ་སྔ་མོ་དབུས་གཙང་གི་སྐད་ཟིག་གང་གཞི་འཇོག་གི་མེད། ངས་གོང་དུ་ཐོག་དང་པོ་ཁ་རྩང་ངས་ཚིགས་བཅད་ཟིག་བྲིས་བཞག་ཡོད་པ་དེ་ཡང་དེར་རང་གི་ངག་ལས་རང་གི་རྣ་བ་ཡིས་ཉན་པའི་ཐོས་པའི་དོན་ལ་དཔྱད་པ་བྱས་པ་ཡིན་ཟེར་བ་དེ་རེད། རང་གི་ངག་ཟེར་ན་འདྲ། རང་གི་གཡས་གཡོན་ན་ཡོད་པའི་དབུས་གཙང་གི་མི། རང་གི་གཡས་གཡོན་ལ་ཡོད་པའི་ཁམས་པའི་མི། རང་གི་གཡས་གཡོན་ལ་ཡོད་པའི་ཨ་མདོའི་མི། རང་གི་གཡས་གཡོན་ལ་ཡོད་པའི་འབྲུག་དང་ལ་དྭགས་དང་། ད་དེ་ནས་ཕྱིའི་རྒྱལ་ཁབ་ཀྱི་མི་དང་། རྒྱ་གར་དང་། ད་དེ་རིམ་དེ་གི་ངག་ལ་ཉན་ནས་གང་ཐོས་ཀྱི་ཡོད་པ་དེ་ལ་ཞིབ་འཇུག་བྱས་ནས་བརྟག་དཔྱད་བྱས་པ་ཡིན་ཟེར་ཡོང་དུས་ད་ཚོ། ད་གནའ་སྔ་མོ་ཁ་སང་ཟིག་དུས་རབས་13པ་ཅིག་ག་རེ་སྐོར་ཟིག་གསུང་གི་ཡོད། ད་དེ་རིམ་དེ་མ་རེད་ཟེར་ནས་ཞུ་རྒྱུ་ཡིན། གང་ང་གི་རྣ་བའི་ཡུལ་དུ་གྱུར་ཐུབ་པའི་སྒྲ་དེ་དག་ལ་ཞིབ་འཇུག་བྱས་ནས་དཔྱད་པ་བཏང་བའི་ཁུལ་ཡིན། དེ་ཡིན་དུས་ད་ཚོ་དེའི་ལན་དེ་དེ་འདྲ་ཞིག་ཡིན། དེ་ནས་ད་དབུས་གཙང་ད་དེ་ཤ་དང་ཤ་ད་དེ་ཚོ་དྲངས་ཏེ་གང་དག་མ་རེད་གང་མ་དག་པ་རེད་ཟེར་ཡག་དེ་འདྲ་ཞིག་ག་རེ་བྱས་ནས་གསུངས་པ་ཡིན་གསུངས་བསྡད་པ་དེ་གི་ལན་ཡང་གོང་དུ་ཕལ་ཆེར་ཕུལ་ཟིན་པ་ལྟ་བུ་ཅིག་ཡིན། དེ་ཡིན་ན་ཡང་ད་བསྐྱར་དུ་ཞུས་པ་ཡིན་ན། ད་དག་མི་དག་གི་སྐད་ཆ་དེ་ལྷག་པར་དུ་ཤ་འདི་གི་སྒྲ་གང་འདི་མཚོན་དགོས་ཡོད་དང་འདི་མཚོན་དགོས་མེད་ཟེར་བསྡད་ཡ་དེ་གོང་དུ་དྲ་གྲོགས་གཞན་པ་ཅིག་གཞན་པ་ཟིག་རེད། གཞན་པ་ཟིག་གིས་གསུངས་པ་ནང་བཞིན་དུ་ཕུ་མི་རང་ཉིད་ལ་འགྲུབ་དགོས་ཡ་ཞིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་དེ་དག་རེད་དམ་མ་དག་པ་རེད་དམ་མ་རེད་ཟེར་ཡ་དེ་ཟེར་གི་ཡང་ཡོད་མ་རེད་ལ། ཟེར་བའི་སྐབས་ཡང་མ་རེད། ད་ལྟའི་གི་སྐབས་སུ་ག་རེ་རེད་ཟེར་ན། སྒྲ་འདི་མོ་ཟིག་འདུག་འདི་འདི་མོ་ཟིག་རེད། འདིའི་སྐབས་སུ་འདི་འཕག་གི་འདུག་འདིའི་སྐབས་སུ་དབང་པོ་འདི་འགུལ་སྐྱོད་རྒྱག་གི་འདུག་དབང་པོ་འདི་དང་འདི་མཉམ་དུ་བསྡོངས་ན་སྒྲ་འདི་མོ་ཟིག་ཡོང་གི་འདུག་ཟེར་ཡ་དེ་དེ་འདྲའི་ཟིག་བཤད་པའི་གི་སྐབས་ལ་སླེབས་བསྡད་ཡོད། དེ་འདྲའི་ཟིག་བཤད་པའི་གནས་སྐབས་ཡིན། འོ་དེ་འདྲའི་ཅིག་ཞུ་རྒྱུ་ཡིན། ད་དེའི་གི་ཁྱེད་ཀྱི་དྲི་བ་དེ་ཚོ་ལ་ལན་ཐེབས་ཡོད་ཤེས་མ། ད་གལ་སྲིད་ད་དུང་དྲི་བ་འདྲི་དགོས་རྒྱུ་དེ་འདྲ་ཡོད་ན་བཀའ་འདྲི་གནང་ཤོག་ཞུ་རྒྱུ། ཨོ་དེ་ནས་ར་དང་ལ་གཉིས་ཀྱི་སྐོར་ལ་ཡང་ཅིག་ཞུས་ན་བསམ་བསམ་ཅིག་རེད། ད་དེ་ཡག་པོ་ཅིག་ཤོད་ཐུབ་པ་མི་ཤེས་གི། ད་ནི་སྤྱིར་བཏང་ར་དང་ད་ཁ་སང་ས་ཞུ་རྒྱུ་ཞུས་པ་ཡིན། ས་ཁུལ་སྐྱེ་གནས་ཀྱི་ཐོག་གི་ད་ངས་ས་མཚམས་ཟིག་ཡོད་པ། ས་ཁུལ་ཟིག་བགོ་བཤའ་བརྒྱབ་ཡོད་པ་དེ་མི་འདྲ་བ་ལ་བརྟེན་ནས་ལུང་བ་སོ་སོ་གི་སྒྲ་གདངས་མི་འདྲ་བ་ཡོང་གི་ཡོད་པ་དེ་ཡོང་གི་ཡོད་པ་རེད་ཟེར་ནས་ཞུས་པ་ནང་བཞིན་དུ། ཨོ་རེད། ད་རྒན་གྱི་བཀའ་མོལ་གནང་གི་ཡོད་ས་རེད་དེ། ཡིན་ཞུས་པ། ར་དང་ལ་གཉིས་ཀྱི་དེ་དཔེར་ན་འཇར་པན་ལྟ་བུ། ད་དེང་སང་གི་དུས་སྐབས་ལ་ཡིན་ན་ཡང་འཇར་པན་ལྟ་བུ་ལ་མཚོན་པ་ཡིན་ན། ལ་ཡོད་པ་རེད། ཡིན་ན་ར་ཡོད་མ་རེད། བྱེད་དུས་ཙམ་པ་ར་དང་ལ་གཉིས་དེ་ལུང་པ་སོ་སོ་ལ་ཡོད། གོམས་མི་གོམས་ཀྱི་དབང་གིས་བྱུང་བ་ཞིག་རེད་མ་གཏོགས་གཞན་པ་དེ་ཅང་མ་རེད་བསམ་གྱི་འདུག་དེ་གང་ལྟར་གོམས་མ་གོམས་ཀྱི་དབང་གིས་ཁོང་གཉིས་ད་འགྱུར་སོང་བའམ་འགྱུར་བའི་གོ་སྐབས་ཆེ་བའམ། གང་ལྟར་ད་ལ་དང་ར་གཉིས། ཨོ་དེ་ནས་ཡང་ད་དེ་འདྲ་མ་ཤེས་གོ། ལ་དང་ར་གཉིས་འདྲ་བའི་ཆ་ཞིག་ཡོང་གི་ཡོད་པ་དེ་ག་རེ་བྱས་ནས་ཅིའི་ཕྱིར་ཡོང་གི་ཡོད་པ་རེད་ཟེར་བ་ཡིན་ན། དེ་གཉིས་ལུང་པ་ཁུར་ཁུར་ལ་གཅིག་མ་གཏོགས་མེད་པ་ཡིན་ཙང་དེ་ལ་བརྟེན་ནས་བྱུང་གི་ཡོད་པ་ཡང་ཡིན་སྲིད་པ་རེད་ཟེར་ནས་ཞུ་རྒྱུ་ཡིན། དེ་ནས། ཨོ་ད་ཁྱེད་ཀྱི་བཀའ་མོལ་དེ་ཅིག་ཉན་གི་ཡིན། ཨོ་རེད། ད་ངས་གོ་ད་གོ་ད་ཁྱེད་ཀྱི་བཀའ་འདྲི་གནང་བའི་ད་རྒྱུ་མཚན་འདྲ་བོ་དེ་ད་རྒྱབ་ལོགས་ཀྱི་དོན་དག་དེ་ཡང་ངས་ད་གཞི་ནས་གོ་སོང་། ད་དེ་རེད། དེ་བདེན་པ་བདེན་རྐྱང་རེད། ད་ཞིབ་འཇུག་བྱེད་མཁན་ཞིག་གི་ངོས་ནས་ཅིག་བཤད་ཐུབ་རུང་མ་ཐུབ་རུང་འདི་འདི་མོ་ཟིག་ཡིན་ས་རེད། འདི་འདི་མོ་ཟིག་ཡིན་དགོས་གི། དེ་ལ་ཅིག་སེམས་ཐག་ཆོད་པོ་ཟིག་མ་ཤེས་ན་དེ་ལ་མུ་མཐུད་ནས་འཚོལ་ཞིབ་ཡེད་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་རེད། ཨོ་དེ་བདེན་པ་བདེན་རྐྱང་རེད་ཟེར་ནས་ཞུ་རྒྱུ་ཡིན། འདི་འདྲའི་གི་གནས་ཚུལ་དཔེར་ན་ད་ཤ་མཚོན་ཞིག་གི་ད་རི་མོ་འདི་མོ་ཅོག་ཅོག་སུ་འདུག་བ། མ་ར་རྐང་བ་ནར་ནར་བྱང་གི་འདི་མོ་ཟིག་ཡོད་རྒྱུ་དེ་གི་མཚོན་པའི་སྒྲ་ད་མི་འདྲ་བ་གསུམ་ཡོད་གོ་ན་བཞི་ཡོད་གོ་ན་དེ་གང་ཡིན་དེ་ད་འཚོལ་ཞིབ་བྱེད་དགོས་ན་སྤྱིར་བཏང་དཀའ་མོ་དཀའ་མོ་ཡིན་གྱི་རེད་བསམ་གི་འདུག་ད་ཡིག་རྙིང་མང་པོ་ཟིག་ལ་ལྟ་དགོས་ཀྱི་རེད། དཔེར་ན་དེའི་གནད་དོན་དེ་ང་བྱུང་བ་བྱུང་མྱོང་བྱུང་བ་རེད། དེ་ལ་བརྟེན་ནས་ངའི་གི་དེབ་དེ་འབྲི་བའི་གི་གཙང་ཞུ་ཡང་ཨ་ཞུ་ཡང་ཧ་ཅང་མང་པོ་བྱེད་དགོས་བྱུང་བའི་གནད་དོན་ཅིག་ཡོད་པ་དེ་ཨ་དང་། ད་ང་ཚོ་ཡིན་ན་ཨ་ཆེན་དང་ཨ་ཆུང་གི་སྒྲ་དེ་རེད། ད་ཨ་ཆུང་གི་སྒྲ་འདི་གི་ཨ་ཆུང་གི་ད་ཡི་གེ་ཞིག་ཡོད་པ་འདི་གི་ངའི་བསམ་པ་ད་འཇམ་དཔལ་མཚན་བརྗོད་ཀྱི་ལུང་དེ་ཚོ་དང་དྲངས། དེ་ནས་ད་ངས་དེ་གི་རེ་སྐུལ་མ་ར་མ་ར་མ་བྱེད་མ་ར་མ་ར་དེ་རེ་སྐུལ་མ་ར་མ་ར་དེ་དང་དེ་ད་ཚོ་ད་འདི་གི་མཚོན་པའི་སྒྲ་དེ་ད་དེང་སང་གི་ད་ལྷ་ས་བ་དག་གི་འདོན་བཞིན་པའི་གི་སྒྲ་དེ་ཡིན་ས་མ་རེད་ནས་བསམ་བསམ་གི་ད་དེ་འདྲའི་ཚོར་སྣང་ཧ་ཅང་ཤུགས་ཆེན་པོ་སྟེར། དེ་ན་དེ་ཡིན་ན་ད་ཨ་ཆེན་པོ་གི་སྒྲ་དེ་དང་ཨ་ནི་ཨ་ཆུང་གི་སྒྲ་གཉིས་བརྗེས་སོང་ནི་ཨེ་ཡིན་ན་སོ་བསམ་བསམ་ད་དེ་གི་ཅང་འདྲ་མི་འདྲ་ཤར་བྱུང་། ད་དེ་མོ་ཡོང་གི་འདུག་གི། ད་ཡིན་ན་ཡང་དེ་བརྗེས་སོང་ནི་ཡིན་མིན་དེ་དེ་ར་ཞིབ་འཇུག་ཡོང་བ་ཅིག་མི་ཐུབ་གི། ཅི་ག་ཟེར་ན་ཡིག་རྙིང་ལ་ཧར་བལྟས་པ་ཡིན་ན་ཡང་དེའི་གི་སྒྲ་གང་ཞིག་མཚོན་གི་ཡོད་པ་དེ་ཡང་མི་མཐོང་གི། དེའི་སྒྲ་དེ་ཡང་འབྲི་བ་པོ་ག་འདྲ་ཞིག་སེམས་ལ་ཤར་ནས་འབྲི་གི་ཡོད་མེད་དེ་མི་ཤེས། ཡང་མི་ཤེས་གི། དེ་ཡི་དེ་གོང་དུ་ཞུས་པ་ནང་བཞིན་དུ་རང་ཐོན་མི་འབྲི་རྒྱུ་མ་གཏོགས་མི་འདུག་ཟེར་ཡ་དེ་རེད། བདེན་པ་རེད། སྐད་ཆ་དེ་སྟབས་བདེ་བོ་ཟིག་རེད། དེ་གི་སྟབས་བདེ་བ་ཙམ་ཞིག་གི་རང་ཁ་བཀག་པ་ཙམ་ཞིག་མ་གཏོགས་ཡོང་དུ་ཡོང་གི་མི་འདུག་སྟེ། ཡིན་ན་ཡང་དེ་མོ་གི་གནད་དོན་ཡོད་པ་དེ་100%་གཏན་འཁེལ་རེད། ངས་གོང་དུ་བཤད་བཞག་པ་དེ་ང་ལ་ཚད་མར་གྲུབ་པ། དཔེར་ན་ད་གོང་དུ་ཤ་གི་རི་མོ་དེ་གི་དབུས་གཙང་གི་ཤ་དེ་མཚོན་གི་རེད་ཟེར་བ་དེ་གི་ང་ལ་ཚད་མར་གྲུབ་བཞག་པ་གང་ཡང་མ་རེད། ངས་སྟབས་བདེ་བོ་ངས་གོང་དུ་ཞུས་པ་ནང་བཞིན་དུ་ཐེངས་མ་ཁ་ཤས་ཅིག་ཞུ་རྒྱུ་ཞུས་པ་ཡིན། ད་སྒྲ་མང་པོ་ཅིག་ཡོད་པ་ཡིན་ཙང་འདི་གི་སྒྲ་འདི་ཡིན་ཟེར་ཡ་ཅིག་གཞི་བཟུང་འཛིན་ས་ཟིག་དགོས་གི་ཡོད་རེད་བ། དག་མི་དག་གི་གནས་སྐབས་བཤད་པའི་གནས་སྐབས་མིན་པ་ཡིན་ཙང་དེ་གནས་ཚུལ་ལོགས་ཀ་རེད། བྱས་ཙང་དབུས་གཙང་གི་གཞི་བཞག་བྱས་ནས་འགྲོ་གི་ཡོད། སོང་ནས་ད་སྒྲ་གཟུགས་འདི་ལ་འདི་མོ་སྒྲ་འདི་མོ་ཡང་ཡོད་ནི་རེད། འདི་མོ་ཡང་ཡོད་ནི་རེད་ཟེར་དེ་ཚོ་བཤད་རྒྱུ་ཡང་བཤད་ཡོད། དཔེ་མཚོན་ཡང་བཀོད་ཡོད། ཡ་ཡ་དེབ་ཐོག་ཤོག་ཐོག་ལ་བཀོད་ཡོད་བསམ་བསམ་གྱི་རེད། ད་མང་ཆེ་བ་གི་ནང་བཀོད་ཡོད། ད་ཤ་ལ་དམིགས་བསལ་གི་བཀོད་ཁ་ཤས་ཚོ་ད་བཀོད་ཡོད། 100%་བཀོད་ཡོད། འོ་དེ་རིགས་ཡིན་དུས་ད་ཚོ་དེ་མོ་ཟིག་རེད་མ་གཏོགས་བྱས་པའི་གི་ད་དབུས་གཙང་གི་འདོན་པའི་གི་སྒྲ་དེ་ད་ལྟ་ངས་ད་ལྟ་ང་ཚོ་བཏང་དང་གཏོང་བཞིན་པའི་གི། འོ་ད་གཟུགས་འདི་ལ་འདོན་པའི་སྒྲ་དེ་དབུས་གཙང་གི་ད་ལྟ་འདོན་བཞིན་པའི་སྒྲ་འདི་རེད་ཟེར་ནས་ང་ལ་ཚད་མར་གྲུབ་སོང་བ་དེ་འདྲས་གང་ཡང་མ་རེད། ད་ང་ཚོས་གནད་དོན་ཟིག་བཤད་དགོས་དུས་དོན་དག་ཟིག་བཤད་དགོས་དུས་གཏན་འབེབས་ཟིག་བྱེད་དགོས་དུས་གཏམ་རྒྱུད་ཟིག་རྩོམ་དགོས་དུས་ཅིག་གཞི་བཟུང་ནས་དེ་ནས་སོང་ན་མ་གཏོགས་བཤད་ས་ཁ་མི་འགྱོ་བ། འོ་དེ་བྱས་དུས་ཙམ་པ་དེ་ཨ་ནི་ད་གཞི་འཇོག་ས་དེ་ད་བསམ་བློ་ཞིག་བཏང་དུས་ད་ཚོ་ད་དབུས་གཙང་གི་གཞི་སྐད་དེ་སྒྲ་གདངས་དེ་གཞི་བཞག་ནས་སོང་ན་དགའ་ས་རེད་བསམ་བསམ་ཞིག་ཐོག་ནས་སོང་བ་ཡིན་ཞེས་པ་དེ་ཙམ་ཞིག་ཡིན། ཡིན་ན་ཡང་གོང་དུ་ཞུས་པ་ནང་བཞིན་དབུས་གཙང་གི་སྐད་ཡིག་ལ་དབུས་གཙང་གི་སྐད་བརྡ་ལ། སྐད་རིགས་ལ་གཞི་བཞག་པ་སྐད་ཆ་བཤད་གི་ཡོད་ནི་མ་རེད། སྒྲ་གདངས་ལ་གཞི་བཞག་པ་ཡིན་ཟེར་ཡ་དེ་ཡང་ནས་ཡང་དུ་བཤད་དགོས་ཡ་ཞིག་ཆགས་ཀྱི་ཡོད་ས་རེད། མང་པོ་ཞིག་གིས་དབུས་གཙང་གི་གཞི་བཞག་བྱས་ནས་སོང་བཤད་པ་ཡིན་ན་ག་རེ་ཡིན་ཟེར་ཡ་ཅིག་ཐ་སྙད་དང་ནི་ཕྲད་དང་དེ་འདྲའི་གི་དཔེ་ཅིག་དེ་འདྲ་དྲངས་ཡོང་གི་འདུག་དེ་ཚོ་ཡིན་ན་ད་ངས་བཤད་ནི་གི་བཤད་མ་ཤེས་པ་ཡིན་ན་འདྲ། རྣམ་པ་ཚོ་ཉན་མཁན་གི་ཡང་ཉན་སྟངས་ད་དོ་སྣང་མ་བྱས་ནས་ཉན་པ་ཡིན་ན་དེ་འདྲའི་གི་སྐྱོན་ཞིག་ཡོང་གི་ཡོད་ས་རེད་བསམ་གི་འདུག་ཞུ་བ་ཡིན། ཨོ། དེ་ནས་གོང་དུ་དྲ་གྲོགས་ཚོགས་གཙོ་མ་རེད་པས། ཕལ་ཆེར་རེད། ཚོགས་གཙོ་སྔོན་མ་བ་ལགས་ལ་ཐོག་མར་འཚམས་འདྲི་ཞུ་བ་དང་། དེ་ནས་ཉིད་ཀྱིས་ཡི་གེ་ཅིག་བཏང་བཞག་ཡོད་པ་ད་དེ་ ངས་འདི་འདྲའི་བྱས་ནས་ཀློག་ཡོང་བའི་སྐབས་སུ་ཧ་ལམ་རྒན་དང་ང་གཉིས་ཀྱི་བསམ་བློ་ནང་ལ་འཁོར་གྱི་ཡོད་པ་དེ་གཅིག་པ་ཡིན་པའི་ཚོད་ལྟ་བུ་ཞིག་ཡོང་གི་འདུག་དེ་ཡིན་དུས་ད་ཚོ་ངས་ཕལ་ཆེར་ཁྱེད་ཀྱིས་གསུངས་པ་ད་ག་རང་དེ་དེ་བཞིན་ནོ་ཟེར་ནས་ལབ་བཞག་ན་འགྲིག་གི་རེད། འགྲིག་ས་ཡོད་ས་རེད་བསམ་གྱི་འདུག་ད་ཡིན་ན་ཡང་ཧ་ཅང་ཧ་ཅང་ཞིབ་ཆ་ཕྲ་མོ་ཕྲ་མོ་གི་ཐོག་ནས་ཁྱེད་ཀྱི་ཐུགས་ལ་འཆར་བ་དེ་ཁྱེད་ཀྱི་ཡིག་ཐོག་ལ་བྲིས་ཡོད་པ་དང་ཡིག་ཐོག་ལ་བྲིས་པ་དེ་ངའི་སེམས་ལ་ཤར་གྱི་ཡོད་མེད་ད་དེ་རང་འདྲ་ཞིག་འཕྲོད་ཀྱི་ཡོད་མེད། ཧ་ཅང་ཧ་ཅང་ཞིབ་ཆ་གི་སྒོ་ནས་བཤད་ན་ད་རྒྱུ་མཚན་མི་ཐུག་པ་ཞིག་རེད། གང་ཡིན་ཟེར་ན་ད་ངས་ཧ་ཅང་མ་འདྲ་བ་ཞིག་བཤད་ཀྱི་བསྡད་ཡོད་དུས། ཐ་སྙད་ཡིན་ན་ཧ་ཅང་མི་འདྲ་མི་འདྲ་ཏག་ཏག་ཁོ་རེ་བེད་སྤྱོད་བྱེད་ཀྱི་བསྡད་ཡོད་དུས། ང་རང་འདྲ་བོ་དེ་ཏག་ཏག་ཐུག་གི་ཡོད་མེད་ད་མི་ཤེས་གི། ད་ན་ཧ་ལམ་ཧ་ལམ་ཐུག་གི་ཡོད་པའི་ཚོད་ལྟ་བུ་ཞིག་འདུག་ད་གང་ལྟར་མི་འདྲ་བའི་ཁྱད་པར་དེ་ད་དེ་མོ་ཟིག་རེད། ད་ལྟེ་བ་ཟེར་ཡ་དེ་ཐ་སྙད་དེ་བེད་སྤྱོད་བྱེད་དགོས་ཀྱི་ཡོད་རུང་མེད་རུང་ད་གང་ལྟར་ཁོག་ནས་རླུང་གཅིག་ཤུགས་ཀྱིས་འཕེན་དགོས་ཀྱི་ཡོད་པ་དེ་རེད། དེ་མ་གཏོགས་ཁྱད་པར་གཞན་ཡོད་ནི་མ་རེད་ཟེར་འདོད་པ་ཡིན། ད་ཁྱད་པར་གཞན་ཡོད་ནི་མ་རེད་ཟེར་ཡོང་དུས་ཙམ་པ་ལྟེ་བ་ཀ་ཁ་ག་གསུམ་པོ་གི་གཅིག་པོ་ལ་བཤད་པ་མ་གཏོགས་ཡང་ལྟེ་བ་གཞན་ལ་དེ་ད་མ་གཞི་ཁོ་རང་ནས་ཁྱད་པར་ཡོད་པ་ཁྱད་པར་ཧ་ཅང་ཆེན་པོ་ད་ནུས་ཀྱི་ཆ་ནས་ཁྱད་པར་ཡོད་པ་ཡིན་ཙང་། དེ་འདྲའི་གི་ཁྱད་པར་ཞིག་ཤོར་བསྡད་ཡོད་པ་ཡིན་ཙང་དེ་ཙམ་དོགས་པ་ཡང་ཟ་མི་དགོས་པ་རེད། ད་ཀ་ཁ་ག་གསུམ་པོ་གི་ནང་ལོགས་ནས་ཁ་ལ་མི་འདྲ་བའི་ཁྱད་པར་དེ་ད་ལྟ་ཁྱེད་ཀྱིས་གསུངས་པ་དེ་རེད་ཟེར་ནས་ཞུ་རྒྱུ་ཡིན། རེད་ཟེར་ནས་ཞུས་བཞག་པ་ཡིན་ན་ཕལ་ཆེར་འགྲིག་བསྡད་ཡོད་ནི་འདྲ་ཟིག་རེད། དེ་འཕྲོ། ད་དེའི་རིགས་སུ་གྱུར་པ་དེ་སྤྱིར་བཏང་དེ་རང་གིས་བཤད་གི་རེད། ཡིན་ན་ཡང་དེའི་རིགས་སུ་གྱུར་པ་དེ་ད་རུང་ཚར་ནི་མ་རེད། ས་ཡོད་ནི་རེད། ཤ་ཡོད་ནི་རེད། དེ་ནས་ཐ་ལ་མི་འདུག་ཐ་ལ་ཐ་ཡོད་ནི་རེད། ཁྲ་ཡོད་ནི་རེད། ད་དེ་ཚོ་གྲངས་དེ་རེད། འདི་རུ་འདི་ཚང་མ་ངས་སྡེ་བ་གཅིག་ལ་འཇོག་གི་ཡོད། འདི་ཚང་མ་གཅིག་ལ་འཇོག་གི་ཡོད། ཨོ་ད་དེ་རེད་ཅིག་བཤད་རྒྱུ་ཡིན། ལགས་སོ། ཨོ་དེ་འདྲ་ཞུ་རྒྱུ་ཅང་ཟིག་ད་མདང་དགོང་གི་ཞུ་དགོས་བསམ་སོང་། ད་དེ་ནས་ད་ཉག་ར་ཚོང་དེ་མོ་རེད་པ་ཐ་ཁོ་མ་ད། ཨོ་རྒན་ཨ་འཇམ་ལགས་ལ་ཞུ་རྒྱུ་ཅིག་ཡོད། ད་རྒན་ཨ་འཇམ་ལགས་ཀྱིས་ད་མདང་དགོང་བགྲོ་གླེང་ཡག་པོ་གནང་སོང་། བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ་དེ་ནས་རྒན་གྱི་མདང་དགོང་གསུང་གི་ནང་ལོགས་ནས་ངས་དེའི་ནང་ལ་བྲིས་བཞག་ཡོད་པ་དེ་ཚོ་གི་ནང་ལོགས་ནས་རང་གི་ངག་ནས་ཐོན་པའི་སྒྲ་དེ་དང་མ་མཐུན་པ་དེ་འདྲ་བྱུང་སོང་། དེ་བྱུང་བ་ལ་དེ་ནས་ངས་དེབ་དེ་ཀློག་འདོད་མ་བྱུང་མ་སྐྱེས་པ་དེ་འདྲ་བྱུང་སོང་གསུངས་སོང་། ད་དེ་ཡིན་འདི་ཡིན་ཁག་མེད་པ་ཞིག་རེད། ངས་ཡང་དེ་འདྲའི་རང་ལ་རེ་གར་སོང་ད་དེ་འདྲ་ཞིག་ཡོང་རྒྱུ་གི་ད་ཚོད་དཔག་བྱས་ནས་ད་ལྟ་བར་དུ་དེ་འདྲ་བྱས་ནས་བསྡད་བསྡད་པ་ཡིན། ཡིན་ན་ཡང་ད་ལྟ་ངས་ཞུ་འདོད་པ་དེ་གང་ཡིན་ཞུ་བ་ཡིན་ན། རྒན་གྱི་ངག་ནས་ཐོན་པའི་གི་སྒྲ་དེ་དང་སྒྲ་གང་ཡང་རུང་བ་དེ་ངས་བཤད་པའི་སྒྲ་གང་ཡང་རུང་བ་དེ་དང་མ་མཐུན་པ་ཞིག་རྒན་གྱིས་གཟིགས་པ་དེ་ཚོ་ཡིན་གཅིག་མིན་གཅིག་ད་རྒན་ལ་དུས་ཚོད་ཡོད་ན་འདིའི་ཐོག་ལ་བགྲོ་གླེང་གི་ཚུལ་དུ་གསུང་ཡོང་རོགས་གྱིས་ཞུ་རྒྱུ་ཡིན། གང་ཡིན་ཟེར་ན་ད་འདི་ལྟར་བྱས་ནས་ཨ་ནི་ང་ཚོ་ང་རང་གི་དེབ་དེ་ཡིན་ན་ཡར་རྒྱས་ད་དེབ་དེ་ལྟར་པར་སྐྲུན་འདི་བྱས་ཚར་བ་རེད། དེ་ཡིན་ན་ཡང་བསམ་བློ་བཏང་ཕྱོགས་དང་གང་ཅིའི་ཐད་ནས་ད་རུང་ལས་ཀ་མང་བོ་ཟིག་ལྷག་ད་ཡོད་ནི་རེད། མང་བོ་ཟིག་ལྷག་ད་ཡོད་ནི་རེད་ཟེར་ཁ་སང་ངས་ཅིག་བཤད་རྒྱུ་བཤད་ད་ཡིན་པོ། ད་ལས་ཀ་མང་བོ་ཟེར་ན་ད་ཅིག་ལས་ཀ་རྨང་གཞི་ད་བཙུགས་ཚར་བ་ཞིག་རེད། དེ་ཡིན་ན་ཡང་ད་ང་ལ་ཅིག་དུས་ཚོད་དང་ལག་རྩལ་དང་དེ་ནས་དེ་འདྲའི་སོགས་ལྡན་པ་ཡིན་ན། དཔལ་འབྱོར་ལ་སོགས་པ་ལྡན་པ་ཡིན་ན། ད་གློག་ཀླད་ཀྱི་ཐོག་ལ་འགུལ་རིས་ཀྱི་ཐོག་ནས་ད་ངས་རི་མོ་དེ་གའི་ཆ་ཚང་ཞིག་འབྲི་དགོས་ཀྱི་ཡོད་ལ། དེ་ལས་ཀྱང་གལ་ཆེ་བ་སྒྲ་རྟགས་མཚོན་རྟགས་གསར་བ་ཞིག་བཟོ་དགོས་ཀྱི་ཡོད་པ་དེ་རེད། དེ་བཞིན་དུ་ད་ཚོ་དེབ་འདི་པར་སྐྲུན་བྱས་ཟིན་པ་ཡིན་ན་ཡང་དེ་གོམ་པ་གཉིས་པ་གི་ལས་ཀ་དེ་ག་སུ་བྱས་པ་ཡིན་ན་དེའི་སྐབས་སུ་ཡང་ཧ་ཅང་ཕན་ཐོགས་ཡོང་གི་རེད། དེ་ཡིན་དུས་ད་ཚོ་ཁྱེད་ཀྱི་གང་གང་སྒྲ་གང་གང་ཁྱེད་ཀྱི་ངག་ནས་གསུངས་པ་དེ་དང་ངས་བཤད་པ་དེ་གཉིས་མ་མཐུན་པ་ཤོར་བ་ཡོད་པ་དེ་དག་ངས་འདི་ཐོག་ང་ཚོ་འདིའི་ཐོག་ལ་ཅིག་གསུངས་ན་ཧ་ཅང་དགེ་མཚན་ཆེ་ས་རེད་བསམ་གི་འདུག་ད་ངེས་པར་དུ་དེ་དག་དེ་ངས་ཡང་ཧ་གོ་དགོས་ཀྱི་ཡོད་རེད། དེ་དག་ཅི་འདྲ་ཞིག་ཡོང་གི་ཡོད་པ་དེ། ཡང་ན་ངས་ཁྱེད་ལ་བློ་སྐྱེད་སྤྲད་ཀྱི་རེད། ཡང་མིན་ན་ཁྱེད་ཀྱིས་ང་ལ་བློ་སྐྱེད་སྤྲད་ཡོང་གི་རེད། གང་ལྟར་མདོར་བསྡུས་ན་ངས་ཁྱེད་ལ་གསལ་བཤད་བྱེད་དགོས་ཡ་ཞིག་ཡོང་ཡ་ཞིག་ཆགས་ཀྱི་རེད། ཁྱེད་ལ་ཡིན་ན་གོ་བརྡ་འཕྲོད་པ་དང་ཅིག་དེ་འདྲའི་ར་འཕྲོད་པ་དེ་འདྲ་ཡོང་སྲིད་པ་རེད། ཡང་མིན་ན་ཁྱེད་ཀྱིས་ང་ལ་ཚུར་ཡང་བློ་སྐྱེད་སྤྲད་པ་དང་། འོ་དེ་ཟིག་ན་སྒྲ་འདི་མོ་ཟིག་ལྷག་ད་ཡོད་ཟིག་བསམ་བསམ་དེ་འདྲའི་ཡང་ཡོང་གི་ཡོད་པ་རེད། དེ་འདྲ་ཞིག་ལ་བརྟེན་ནས་རྩ་བའི་གི་སྒྲོམ་གཞི་ཁོ་རང་བསྒྱུར་བཅོས་གཏང་དགོས་ཡ་དེ་འདྲའི་ཡང་བརྒྱ་ཆ་100་ཡོང་སྲིད་པ་རེད། དེ་ཡིན་དུས་ཀྱི་ཁྱེད་ཀྱི་ངག་ནས་ཐོན་པའི་གི་སྒྲ་གང་དང་གང་ཞིག་ངས་བཤད་པའི་སྒྲ་གང་དང་གང་ལ་མཐུན་གྱི་མེད་པ་དེ་ཚོ་བརྡར་ཤ་ཟིག་གཅོད་པའི་གོ་སྐབས་ཡང་ཧ་ཅང་ཡག་པོ་ཞིག་རེད་བཞག་འདུག་བསམ་སོང་། འདི་དང་འདི་དང་འདི་འདྲ་བ་ཤེས་པ་ལ་བརྟེན་ནས་ད་ང་ཚོ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་དེ་ཧ་ཅང་གནད་འགག་ཆེན་པོ་ཞིག་ངས་མཐོང་སོང་། ཁྱེད་ལ་ཐུགས་སྐབས་མི་སྐབས་གི་འདི་འདྲའི་དཀའ་ངལ་ཆེན་པོ་མེད་ན། དེ་རིང་ནས་ད་ནམ་བྱུང་བ་ཡིན་ན། འདིའི་ཐོག་ལ་ཅིག་གསུང་རོགས་གནང་ཞུ་རྒྱུ་ཡིན། ད་དེ་ཡིག་ཐོག་ནས་མཚོན་ཐུབ་ཀྱི་མེད་ན་ངག་ཐོག་ནས་ད་གསུང་རྒྱུ་རེད་མ་གཏོགས། སྤྱིར་བཏང་ཡིག་ཐོག་ནས་མཚོན་ཐུབ་ཡ་དེ་འདྲ་ཡིན་ན། ཡིག་ཐོག་ནས་བཏང་བཞག་པ་ཡིན་ན་ཡང་གོ་བདེ་བོ་ད་ཡོང་གི་རེད། མ་རེད། ཡི་གེ་ཁོ་ན་མ་དགོས་ཏེ། ཡི་གེ་ད་ཅིག་དཔེར་ན་ཤ་ཟེར་གྱི་ན་ཡ་ཟེར་གྱི་ན་དེ་འདྲའི་ཡིག་འབྲུ་གང་རེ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 ་བཏང་ཡོང་བ་ཡིན་ན། གོ་ཆེ་བདེ་འགྲོ་གི་རེད། ཡིན་ན་ཡང་ད་གཙོ་བོ་ངག་ཐོག་ནས་གསུང་དགོས་ཀྱི་རེད་བ། ཚན་རིག་གླིང་ཁ་ན་བཞུགས་པའི་ཚོགས་གཙོ་མཆོག་གིས་གཙོར་མཛད་པའི་ཚོགས་མི་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་ཡང་ཁ་རྩང་གི་འཕྲོ་ནས་མར་ད་མུ་མཐུད་ནས་ཅིག་བཤད་རྒྱུ་གི་འབད་བརྩོན་ཞུ་གི་ཡིན། ད་ལྟ། ད་དེ་ན་ཁ་རྩང་ཁེ་ཉིན་ད་ཉི་མ་གཉིས་གསུམ་ཅིག་བཤད་པ་དེའི་ནང་ལོགས་ནས་ཐོག་དང་པོ་དེ་ད་ངོ་སྤྲོད་མདོར་བསྡུས་ཟིག་བྱས་པ་རེད། དེའི་རྗེས་ནས་དེ་ནས་ད་ང་ཚོ་འགྲོ་བ་མིའི་ངག་ནས་བྱུང་བའི་གི་སྒྲ་འདོན་པའི་སྐབས་སུ། ད་སྒྲ་དེ་འདོན་པར་བྱེད་པ་ལ་ད་རྒྱུ་ཟེར་ན་འདྲ། རྐྱེན་ཟེར་ན། ད་རྒྱུ་ཟེར་གྱི་རེད་བ། སྒྲ་དེ་ཡོང་ཡ་ལ་ཆ་རྐྱེན་འདྲ་ཟེར་ན་ག་རེ་ན། དེ་ལ་གནས་དང་བྱེད་པ་རྩོལ་བ་རྐྱེན་ཟེར་ཡ་ད་ཡོད་པ་ནང་བཞིན་གི། ཡོད་པ་ནང་བཞིན་དུ། དེ་གི་གནས་ཀྱི་སྐོར་དེ་ཉི་མ་དང་པོ་དེ། ད་ཉི་མ་དང་པོ་དེ་ཡིན་ན་མིན་ན་དེ་བཤད་ཟིན་པ་རེད། དེ་ནས་བྱེད་པ་གི་སྐོར་དེ་ཁ་རྩང་བཤད་ཟིན་པ་རེད། ད་དེ་རིང་རྩོལ་བ་གི་སྐོར་དེ་བཤད་རྒྱུ་ཡིན། དེ་ནས་ད་རྩོལ་བ་གི་སྐོར་བཤད་པའི་སྐབས་སུ་རྩོལ་བ་འདི་ཡིན་ན་ད་ཡི་གེའི་ནང་ལོགས་ལ། ཕོ་མོ་མ་ནིང་གི་དབྱེ་བ་ཟེར་ན་འདྲ། ད་ཅིག་གི་རྟགས་ཀྱི་རྣམ་གཞག་ཟེར་ན་འདྲ། དེ་འཇོག་བྱེད་ཀྱི་གཙོ་བོ་དེ་རྩོལ་བ་འདི་གི་ཐོག་ནས། རྩོལ་བ་ཟེར་བ་དེའི་ཐོག་ནས་ངོ་སྤྲོད་བྱེད་ཀྱི་ཡོད། མཚམས་སྦྱོར་བྱེད་ཀྱི་ཡོད། དཔེར་ན་ད་ཁ་རྩང་དང་པོ་གནས་བཤད་པ་རེད། གནས་ཀྱི་ཐོག་ནས་ག་རེ་ཡོང་གི་རེད་ཟེར་བ་ཡིན་ན། སྒྲ་སོ་སོ་གི་སྡེ་པ་སོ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 ར་ཡོང་གི་ཡོད་པ། གནས་ཀྱི་ཐོག་ནས་སྡེ་པ་སོ་སོར་སོ་སོར་ཡོང་གི་ཡོད་པ། བྱེད་པ་གི་ཐོག་ནས། སྡེ་པ་གཅིག་གི་ནང་ལོགས་ལ་ཡིན་ན་ཡང་། ནང་ཚན་གྱི་དེ་ནས་ད་སྒྲ་མི་འདྲ་བ་སོ་སོར་ཐོན་གྱི་ཡོད་པ། དེ་ནས་ད་དེ་རིང་བཤད་པར་འགྱུར་བའི་གི་རྩོལ་བ་ཟེར་བ་དེ་གི་དེའི་ནང་ཚན་དུ་གྱུར་པའི་ཕོ་མོ་དང་མ་ནིང་། ཕོ་མོ་མ་ནིང་གི་རྣམ་གཞག་དེ་འདྲ་ཞིག་རེད་ཟེར་ནས་ཞུ་རྒྱུ་ཡིན། དེ་ནས་ད་ངས་བཤད་པའི་སྐབས་སུ་རྟགས་ཀྱི་འཇུག་པ་ཟེར་ན་འདྲ། ད་འགྲོ་བ་མིའི་གི་ངག་ནས་བྱུང་བའི་སྒྲ་འདོན་པའི་ཚེ་ན་སྒྲ་རྩོལ་དྲག་ཞན་གྱི་ཐོག་ནས་ཁྱད་པར་དུ་བྱས་པའི་གི་སྒྲ་ཡི་རྣམ་གྲངས་དེ། རྩ་བ་དང་ཡན་ལག་གི་ཐོག་ནས་བཤད་ན་འོས་ཤིང་འཚམ་པ་ཞིག་མཐོང་ནས། རྩ་བའི་གི་རྟགས་གསུམ། ཡང་ན་རྩ་བའི་གི་ད་ཕོ་མོ་མ་ནིང་ཕོ་མོ་གསུམ་ཟེར་བ་དེ་འདྲའི་ཅིག་བཤད་གི་ཡོད། འདི་ནས་ཞུ་དགོས་ཡ་གཅིག་ལ། ལར་ནས་ང་ཚོ་ཕོ་དང་མོ་མ་ནིང་ཟེར་ནས་སྐད་ཆ་བཤད་ཡོང་དུས་ཙམ་པ། ཐོག་དང་པོ་ཟེར་ན་འདྲ། ཕྱོགས་གཅིག་ནས་ཅིག་སོ་སོའི་ཀླད་པའི་ནང་ལོགས་ལ་ད་ཅིག་གང་ཟག་ཞིག་དང་སྦྱར་ནས་ཅིག་ཤུགས་དྲག་ཞན་དང་དེ་འདྲའི་ཅིག་གི་སྐོར་ཞིག་བཤད་ཡོང་དུས་ཙམ་པ། བློ་ཡུལ་ལ་ཅིག་འཇུག་བདེ་བ་ཅིག་དང་བློ་ཡུལ་ལ་འཆར་བདེ་བ་ཅིག་ཡོང་གི་ཡོད་པ་ལྟ་བུ་ཞིག་ཡོང་གི་འདུག་སྟེ། ཡང་ཕྱོགས་གཞན་པ་ཅིག་ནས་ཡང་དེའི་བཤད་སྟངས་དེ་མུ་མཐུད་ནས་ད་རུང་གཏིང་ཇེ་ཟབ་ཏུ་སོང་ནས་གཏིང་ཟབ་ས་ལ་ཕར་ཕྱིན་པ་ཡིན་ན། བཤད་སྟངས་དེ་ལ་བརྟེན་ནས་ཡང་མགོ་འཁྲུག་པའི་གཞི་ཅིག་ཡང་ཡོང་གི་ཡོད་པའི་དེ་འདྲའི་གི་ཚོར་སྣང་བྱུང་སོང་། དེ་བྱས་དུས་ཙམ་པ་ང་ཚོའི་ནམ་རྒྱུན་ཡོངས་གྲགས་ཀྱི་ད་ཡོངས་གྲགས་ཀྱི་ཐ་སྙད་བེད་སྤྱོད་བྱེད་སྟངས་ལ་བརྟེན་ནས་ཕོ་མོ་མ་ནིང་གི་ཐ་སྙད་དང་། ཕོ་མོ་མ་ནིང་གི་མིང་ཙམ། ཕོ་མོ་མ་ནིང་གི་ཐ་སྙད་བེད་སྤྱོད་ཙམ་བྱེད་ཀྱི་ཡོད་པ་མ་གཏོགས། སྤྱིའི་ཆ་ནས་ཕོ་མོ་མ་ནིང་གི་མཚན་ཉིད་ངེས་འདི། ཕོ་མོ་མ་ནིང་གི་ཐ་སྙད་དེ་བེད་སྤྱོད་མང་པོ་བྱེད་མི་དགོས་པ་གཙོར་འདོན་བྱེད་ཀྱི་ཡོད་ལ། དེའི་ཆེད་དུ་ཐ་སྙད་གསར་བ་ཡང་གོ་སྒྲིག་བྱས་ཡོད་ཟེར་ནས་ཞུ་རྒྱུ་ཡིན། ཐ་སྙད་གསར་བ་ཡིན་ན་དེ་ནས་ག་རེ་ཡིན་ཟེར་བ་ཡིན་ན། ད་དཔེར་ན་རྩ་བའི་གི་རྟགས་བཞིའམ་རྩ་བའི་མཚན་མ་བཞི་ཟེར་ནས་ངས་ཞུ་གི་ཡོད། ངས་གོང་དུ་རྟགས་བཞི་ཟེར་བ་དེ་ང་ཚོ་རྟགས་འཇུག་དང་ཐ་སྙད་ཀྱི་ཐོག་ནས་འགྲེལ་དགོས་པ་ཡིན་ཙང་དེའི་ཆ་ནས་ཞུས་པ་ཡིན། སྤྱིར་བཏང་བྱས་ན་རྩ་བའི་མཚན་མ་བཞི་ཟེར། གསུམ་ཟེར་ནས་ཞུ་གི་ཡོད། རྩ་བའི་མཚན་མ་གསུམ་དེ་ལ་མིང་ག་འདྲས་སེ་བཏགས་ཀྱི་ཡོད་ཟེར་བ་ཡིན་ན། དེ་ནི་ཨ་མཚན་དང་ཧ་མཚན་དང་འ་མཚན་ཟེར་ནས་བཏགས་ཀྱི་ཡོད། དེ་ནི་གོང་དུ་ཞུས་པ་ནང་བཞིན་དུ་འདི་ནི་ཨ་ཧ་འ་ཟེར་བ་འདི་ལྷ་ས་གི་སྒྲ་གདངས་ཀྱི་ཨ་ཧ་འ་གསུམ་གྱི་སྒྲ་གདངས་དེ་གཞི་བཞག་བྱས་ནས་བོས་པ་ཡིན། བཏོན་པ་ཡིན་ཟེར་ནས་ཞུ་ཡ་ཡིན། འོ་འདི་རེད། ད་ངས་ཡི་གེ་ཐོག་ལ་བྲིས་བཞག་ཡོད་པ་དེ་རྩ་བའི་མཚན་མ་གསུམ། ཨ་མཚན། ཧ་མཚན། འ་མཚན་ཟེར་ནས་བྲིས་བཤད་ཀྱི་ཡོད་པ་དེ་རེད། ད་འདི་དག་ལ་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཐ་སྙད་དེ་བེད་སྤྱོད་བྱས་པ་ཡིན་ན། དེ་ནས་ཕོ་མོ་མཚམས་མེད་ཟེར་ནས་མིང་བཏགས་ཡོད། ད་དེ་ཡང་གནད་འགག་ཆེན་པོ་ཞིག་ཆགས་སོང་། སྤྱིར་བཏང་ད་ང་ཚོ་སྲོལ་རྒྱུན་ན་ཡོད་པའི་ཐ་སྙད་དེ་རང་སར་གནས་ཐུབ་ཡ་ལ་འབད་བརྩོན་ཤུགས་དྲག་བྱས་པ་ཡིན། ཁ་མ་ཡེངས་པ་སྟོན་མཁས་པ་ཅན་གྱི་བདུད་ཡིན། དངོས་གནས་དྲང་གནས་ཁ་འབད་བརྩོན་ཤུགས་དྲག་བྱས་པ་ཡིན། དེ་ཡིན་ན་ཡང་ཆེ་ཐུབ་ཆུང་དུ་འབད་བརྩོན་བྱས་ན་ཡང་གང་ལྟར་མང་པོ་ཞིག་མ་བཅོས་རང་བཅོས་བྱས་སོང་། དེ་ཡིན་དེ་ད་ཚོ་འདིའི་ནང་གི་སྐབས་སུ་ཡིན་ན་ཡང་། དེ་ཕོ་གི་མིང་དེ་ད་རང་འཇགས་བཞག་ཐུབ་པ་ཅིག་རང་འཇགས་བཞག་བཞག་པ་ཅིག་མ་གཏོགས། དེ་ནས་མོ་དང་གཞན་པ་དེ་ཚོ་གི་མིང་དེ་བརྗེ་བོ་རྒྱབ་དགོས་པ་ཅིག་བྱུང་སོང་། དེ་ལ་དེ་འདྲ་ཡིན་པ་ཡིན་ཙང་ཐ་སྙད་གསར་བ་ཞིག་འདོགས་དགོས་པའི་རྒྱུ་མཚན་ཡང་ཕྱོགས་གཅིག་ནས་ཐ་སྙད་གསར་བ་ཞིག་བཏགས་པ་ཡིན་ན་དགེ་མཚན་ཆེན་པོ་མཐོང་རྒྱུ་ཡོད་པ་གང་དང་། ཡིན་དུས་ཙམ་པ་སྔར་གྱི་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་བསྡད་པ་ཡིན་ན་མི་མང་པོ་ཞིག་ལ་མགོ། བཤད་སྟངས་གསར་བ་ཞིག་བཤད་ཀྱི་ཡོད་པ་ཡིན་དུས་སྔར་གྱི་ཐ་སྙད་དེ་དག་བེད་སྤྱོད་བྱེད་ཀྱི་བསྡད་པ་ཡིན་ན་དེ་གི་མི་མང་པོ་ཞིག་ལ་མགོ་འཁྲུག་གཞི་འགྱུར་གྱི་ཡོད་པ་རེད། གང་ཡིན་ཟེར་ན་སྔར་གྱི་ཐ་སྙད་གསར་བ་དེ་ལ་སྔར་ནས་གོ་དོན་ཞིག་རང་རང་སོ་སོའི་བློ་ཡུལ་ལ་འཆར་བསྡད་ཡོད་པ་ཡིན་ཙང་དེ་བེད་སྤྱོད་བྱས་ནས་བཤད་ཡོང་དུས་ཙམ་པ་ངའི་སེམས་ནང་ལ་ཡོད་པའི་གི་ནང་དོན་དེ་གོ་མི་ཐུབ་པའམ། གོ་བ་ལ་འཁྲུག་རྐྱེན་ཡོང་བ། སྔར་གྱི་སེམས་ནང་ལ་ཡོད་པ་དེ་བརྗོད་མི་ཐུབ་པ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་། བརྗོད་སྟངས་གསར་བ་ཞིག་བརྗོད་ཀྱི་ཡོད་པའི་ཆ་ནས་ཐ་སྙད་ཀྱང་གསར་བ་ཞིག་བེད་སྤྱོད་བྱེད་དགོས་པ་གལ་ཆེན་པོ་མཐོང་ནས། དེ་ནས་ཨ་མཚན་དང་ཧ་མཚན་དང་ཨ་མཚན་ཟེར་ནས་མིང་བཏགས་པ་དེ་འདྲ་ཞིག་ཡིན། ད་དེ་ནས་ཐ་སྙད་འགྱུར་ཡོད་རེད་ཟེར་བ་དེ། ཨ་མཚན་ཟེར་བ་དེ་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་བཤད་བསྡད་པའི་གི་ཀ་ཆ་ད་པ་ཚ་ན་ཕོ་ཟེར་བསྡད་གི་ཕོ་ཡི་གེ་དེ་དག་ལ། དེ་ནས་ཨ་མཚན་ཟེར་ནས་མིང་བཏགས་གི་ཡོད། དེ་དག་ལ་ཨ་མཚན་ཟེར་ནས་མིང་བཏགས་གི་ཡོད། དེ་ཡིན་ན་ཡང་དེ་ནས་ཁ་ཆ་ད་པ་ཚ་མ་ནིང་ཟེར། ང་ཚོ་རྟགས་འཇུག་གཞུང་ནང་ལ་ཁ་ཆ་ད་པ་ཚ་མ་ནིང་ཟེར་ནས་མིང་བཏགས་གི་ཡོད། དེ་ནི་ཡིན་བཏགས་པ་རེད། དེ་ཡིན་ན་ཡང་སྐབས་འདིར་ངས་མོ་ཡིག་མིང་མོ་ཡི་གེ་ཟེར་ནས་མིང་བཏགས་ཡོད། མིང་བཏགས་ཟེར་ན་ད་མོ་བོས་ཡོད། དེའི་རྗེས་སུ་ག་ཆ་ད་པ་དེ་ཚོ་ལ་མཚན་མེད་ཀྱི་ཡི་གེ་ཟེར་ནས་མིང་བཏགས་པ་དེ་འདྲ་ཅིག་ཡིན། གང་ལྟར་མི་ལྟར་མདོར་བསྡུས་ན། ལར་ནས་ཕོ་མོ་མ་ནིང་མཚན་མེད་ཟེར་བ་དེ་བེད་སྤྱོད་ཉུང་ཙམ་བྱེད་ཀྱི་ཡོད་ལ། གང་ཡིན་ཟེར་བ་ཡིན་ན་དེ་ལ་བརྟེན་ནས་འཁྲུག་གཞི་མང་པོ་ཞིག་ཡོང་གི་ཡོད་པ་ཡིན་ཙང་བེད་སྤྱོད་ཉུང་ཙམ་བྱེད་ཀྱི་ཡོད་ལ། གལ་སྲིད་བེད་སྤྱོད་བཏང་བ་ཡིན་ན་ཡང་བེད་སྤྱོད་བཏང་སྟངས་དེ་ག་ལ་སོགས་པ་ལ་མཚན་མེད་ཀྱི་ཡི་གེ་དང་ཧ་ལ་སོགས་པ་ལ་མོ་ཡི་ཡི་གེ་ཟེར་ནས་མིང་བཏགས་ཡོད་ཟེར་ནས་ཞུ་རྒྱུ་ཡིན། དེ་ནས་རྩ་བའི་དབྱེ་བ་གསུམ་ཟེར། རྩ་བའི་མཚན་མ་གསུམ་བྱས། དེའི་སྒང་ལ་རྩ་བའི་མཚན་མ་གསུམ་དེ་ད་ང་ཚོ་བོད་ཀྱི་ཐ་སྙད་ཀྱི་ནང་ལོགས་ལ་དང་ང་ཚོ་སྐད་ཀྱི་ནང་ལོགས་ལ་ད་ཧ་ཅང་བེད་སྤྱོད་ཡོད་པ་ཞིག་རེད་ལ། དེའི་སྒང་ལ་དེ་གསུམ་གྱིས་ཡང་མ་ཆོག་པ་ཞིག་མཚན་མ་གཞན་པ་ཅིག་ཀྱང་དགོས་ཀྱི་ཡོད་པ་དེ། ད་གསལ་བོ་གསལ་རྐྱང་རེད། ངེས་པར་དུ་དགོས་པ་བྱུང་སོང་། དེ་ལ་ཡིན་ན་ད། ད་རྩ་བའི་གི་མཚན་མ་བཞི། མཚན་མ་གསུམ་པོ་དེ་ལ་འགྱུར་བ་མ་ནིང་རེ་རེ་བཞག་ནས། འགྱུར་བ་མ་ནིང་རེ་རེ་ཡོང་ཆོག་གི་འདུག་འགྱུར་བ་མ་ནིང་རེ་རེ་ཡོང་དུས་ད་ཚོ་ད། དེ་ནས་ད་ཕོ་འགྱུར་མ་ནིང་མོ་འགྱུར་མ་ནིང་ཟེར་དེ་ཡ་དེ་རེད། དེ་ནས་ད་མེ་འགྱུར་མ་ནིང་ཟེར་ཡ་དེ་ཡང་ང་ཚོ་ལ་ཧ་ཅང་ང་ཚོ་བོད་ཀྱི་སྐད་ཀྱི་ནང་ལོགས་ལ་ཧ་ཅང་དགོས་ཡ་ཞིག་ཆགས་ཀྱི་འདུག་དེ་འདྲ་ཞིག་རེད། མཚན་མ་མེ་འགྱུར་མ་ནིང་ཟེར་ཡ་ཞིག་ད་གང་ལྟར་རྡོག་རྡོག་བྱས་པ་ཡིན་ན་མཚན་མ་ཕོ། མཚན་མ་མོ། མཚན་མ་མཚན་མེད། མེ་འགྱུར་མ་ནིང་བཞི་དེ་ང་ཚོ་བོད་ཀྱི་ཐ་སྙད་ཀྱི་ནང་ད་ཀ་མད་ལ་སོགས་པའི་སྒྲ་གདངས་ཀྱི་ནང་ལོགས་ལ་ཧ་ཅང་དགོས་མཁོ་ཡོད་པ། ཧ་ཅང་དགོས་མཁོ་ཡོད་པའི་ཐ་སྙད་སྒྲ་གདངས་ཤིག་ཆགས་ཡོད་ཟེར་ནས་ཞུ་རྒྱུ་ཡིན། དེ་ནས་ཕོ་འགྱུར་མ་ནིང་དང་མོ་འགྱུར་མ་ནིང་དེ་གཉིས་ཡིན་ན། ད་དམིགས་བསལ་གྱི་ལྷག་པར་དུ་ཕོ་འགྱུར་མ་ནིང་ཡིན་ན་འདི་བ་ལ་ག་བ་མཁོ་གི་འདུག་ཟེར་ཡ་དེ་འདྲའི་ཅང་སྟོན་རྒྱུ་མེད་པ་ཞིག་ཡིན་པ་དང་། དེ་ནས་མོ་འགྱུར་མ་ནིང་དེ་ཡིན་ན་ད་ཧིན་དི་གི་སྒྲ་གདངས་ཀློག་པའི་སྐབས་སུ། རྒྱ་གར་གྱི་སྒྲ་ཀློག་པའི་སྐབས་སུ་རྒྱ་གར་གྱི་ཀ་མད་བཞི་བ་དེ་མོ་འགྱུར་མ་ནིང་ཆགས་ཀྱི་ཡོད་པ་དང་། དེ་ནས་རྒྱ་གར་གྱི་ཀ་མད་གསུམ་པ་དེ་ཚོ་ཡིན་ན་དེ་ནས་མེ་འགྱུར་མ་ནིང་། མེ་འགྱུར་མ་ནིང་དེ་ཆགས་ཀྱི་ཡོད་རེད། ད་དེ་ང་ཚོ་ཡིན་ན་ག་ད་ཇ་ལ་སོགས་པ་ད་ཅིག་ད་འདི་ཕྱོགས་ལ་འདིའི་སྒྲ་གདངས་དེ་ཡང་དབུས་གཙང་ཕྱོགས་ཀྱི་ཅིག་གཟབ་གཟབ་ཟིག་མ་བྱས་ན་གོ་བརྡ་ཡག་པོ་མི་འཕྲོད་པའི་གནད་འགག་ཞིག་ཡོང་གི་ཡོད། ཡིན་ན་ཡང་གང་ལྟར་མདོ་ཁམས་གཉིས་ལ་དེ་འདྲ་གི་དཀའ་ངལ་ཆེན་པོ་ཡོད་ནི་མ་རེད། དཔེར་ན་ག་ཟེར་བ། ད་ཟེར་བ། བ་ཟེར་བ། ཌ་ཟེར་བ། ད་དེ་ཚོའི་གྲངས་དེ་ལ་དེ་ཚོའི་གྲངས་ཀྱི་ཁོག་ལ་ཞུགས་པའི་གི་མཚན་མ་དེ་ཧ་ཡང་མ་རེད། དེ་ཚོའི་གྲངས་ལ་ཞུགས་པའི་གི་མཚན་མ་དེ་ཧ་མཚན་ཡང་མ་རེད། ཨ་མཚན་ཡང་མ་རེད། འ་མཚན་ཡང་མ་རེད། མཚན་མ་གཞན་ཅིག་རེད། ཡིན་ན་ཡང་འ་མཚན་གྱི་རིགས་སུ་གཏོགས་པ་ཞིག་རེད། དེ་ཡིན་ན་ཡང་འ་མཚན་རང་ག་བ་མ་ཡིན་པ་གང་ཞིག་མ་ཡིན་པ་ཡིན་ཙང་། དེ་ནས་འ་མཚན་དེ་མཚན་མེད་ཀྱི་སྒྲ་ཡིན་པ་ཡིན་ཙང་། འ་མཚན་ལས་འགྱུར་བའི་གི་སྒྲ་ཞིག་ཡིན་པའི་ཆ་ནས་དེ་ལ་མེ་འགྱུར་མ་ནིང་ཟེར་ནས་མིང་བཏགས་པ་དེ་འདྲ་ཞིག་ཡིན། ད་འདི་འདྲ་བྱས་ནས་བཤད་ཡོང་དུས་ཙམ་པ་རྣམ་པ་ཚོ་གོ་བརྡ་ཡག་པོ་ཞིག་འཕྲོད་རྒྱུ་ཧ་ཅང་ཁག་པོ་རེད་ཟེར། དེ་འདྲ་ཡིན་པ་ཡིན་ཙང་ད་རྩོལ་བའི་རྣམ་པ་དེ་བཤད་དགོས་པའི་བཤད་པའི་སྐབས་སུ་ངེས་པར་དུ་ཨ་ཧ་འ་གསུམ་གྱི་ཁྱད་པར་དེ་ངེས་པར་དུ་བཤད་དགོས་ཀྱི་འདུག་དེ་བྱེད་དུས་ཙམ་པ་ཐོག་མར་ངས་ཨ་དང་ཧ་དང་འ་གསུམ་གྱི་ཁྱད་པར་དེ་རྣམ་པ་ཚོ་ལ་ཅིག་ཞུ་བའི་འབད་བརྩོན་བྱེད་ཀྱི་ཡིན། དེའི་ཆེད་དུ་ངས་དེབ་ཀྱི་ནང་ལོགས་ལས་པར་རིས་བྲིས་བཞག་ཡོད་པ་གསུམ། ཁ་པར་ནང་ལ་བླངས་བཞག་ཡོད་པ་དེ་རྣམ་པ་ཚོ་ལ་ཐོག་མར་འབུལ་གྱི་ཡིན།